༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱ་ཆེའི་མི་མང་གི་རེ་འདོད་ལྟར་སྐུ་ཚེ་རིང་དུ་བཞུགས་རྒྱུ་ཡིན་པ་དཔལ་ས་སྐྱ་པའི་ལྷ་སྡེ་མི་སྡེ་ཡོངས་ཀྱི་བརྟན་བཞུགས་བསྟར་འབུལ་ཞུ་སྐབས་ཞལ་བཞེས་མཛད་ཡོད་པ་རེད། ར་སྟོད་སྐྱོང་བླ་རིན་པོ་ཆེ་མཆོག་དགུང་གྲངས་100ར་ཕེབས་སྐབས་སྙུན་གཞི་གང་ཡང་མེད་པའི་ཐོག་ནས་དགོངས་པ་རྫོགས་འདུག། ཀུའཌ་ཞེས་པ་ཨ་མི་རི་ཀ་དང་མཐུན་ཕྱོགས་རྒྱལ་ཁབ་བཞིའི་དབུ་ཁྲིད་ཀྱི་ཚོགས་འདུ་འདི་ནི་རྒྱ་ནག་གི་ཉེན་ཁར་གདོང་ལེན་ལ་ནུས་པ་མཉམ་སྤུངས་བྱེད་བཞིན་པའི་བརྡ་ལན་ཞིག་ཡིན་པར་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149བོད་ཟླ་3པའི་ཚེས་26དང་ཕྱི་ལོ་2022ཕྱི་ཟླ་5པའི་ཚེས་26གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་དང་ས་སྐྱ་བདག་ཁྲི་རིན་པོ་ཆེ་དབུ་བཞུགས་ཐོག་དཔལ་ས་སྐྱ་པ་ཡོངས་ནས་ཕྱི་ཟླ་5པའི་ཚེས་25ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་དང་འགྲོ་བའི་མགོན་དུ་ཞབས་པད་བསྐལ་བརྒྱར་བརྟན་པའི་བརྟན་བཞུགས་བསྟར་འབུལ་ཞུ་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་བསྟན་སྲིད་ཀྱི་སླད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་དགོས་པ་ནི་བོད་རྒྱ་ཆེའི་མི་མང་གི་རེ་འདོད་ཡིན་པས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྐུ་ཚེ་རིང་དུ་བཞུགས་རྒྱུའི་ཞལ་བཞེས་ཟབ་མོ་མཛད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་དེ་རིང་འདི་ས་སྐྱ་བདག་ཁྲི་རིན་པོ་ཆེས་དབུ་མཛད་པའི་ཁྱེད་རང་ཚོ་ཕུན་ཚོགས་ཕོ་བྲང་དང་ཌོམ་ཕོ་བྲང་དང་ཅིག་ཁྱེད་རང་ཚང་མ་ལོག་ཐུན་མོང་གི་ཐོག་ནས་དེ་རིང་འདི་བརྟན་བཞུགས་གནང་བྱས་འདུག་ས་རེད། ཨ་ནི་ང་རང་ཆ་བཞག་ན། བཅོ་བརྒྱད་རིན་པོ་ཆེའི་སྐུ་མདུན་ནས་ཨ་ནི་བསྐྱེད་རྫོགས་ཞུས། ཨ་ནི་ས་སྐྱའི་ལམ་འབྲས་ཞུས་ཡོད་རེད། ཟེར་ངས་བསྐྱེད་རྫོགས་ཉིན་རེ་བཞིན་དུ་འདོན་བསྡད་ཀྱི་ཡོད། བྱས་ཙང་ཀ་ཨ་ནི་ལམ་འབྲས་ཞུས་ཡོད་རེད་ལ། བསྐྱེད་རྫོགས་ཉིན་ལྟར་ཞིག་འདོན་གྱི་ཡོད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་གསང་ཆེན་སློབ་བཤད་པའི་གྲལ་མཐའ་དུ་བ་ཞིག་ལ་ཡོད་བསྡད་མཁན་ཞིག་ཆགས་བསྡད་ཡོད། ཅེས་གང་ལྟར་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་རིས་མེད་ཀྱི་ཆོས་བརྒྱུད་ཁག་དེ་ཡིན་ཏེ། སོ་སོ་སོའི་ཐུན་མོང་མ་ཡིན་པའི་མན་ངག་རེ་རེ་བྱས་ནས་གཞན་དང་མི་འདྲ་རེ་བཞག། བྱས་ཙང་ང་རང་ཨ་ནི་ལམ་འབྲས་ཞུས། བསྐྱེད་རྫོགས་ཉིན་ལྟར་ཞིག་འདོན་དུས་ཙང་ནས་ཨ་ནི་དེ་ས་སྐྱའི་ལམ་འབྲས་པ་ཟེར་ནས་ལབ་ཆོག་ཡ་ཅིག་ཆགས་བསྡད་ཡོད་རེད། འདུག་སེ་ཡིན། ཨ་ནི་ད་དེ་རིང་དེ་བརྟན་བཞུགས་དམིགས་བསལ་གནང་བྱས་འདུག་སེ་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་བོད་ཀྱི་གནས་སྟངས་འདུག་བསམ་བློ་གཏོང་དུས་ཙང་ནས་ངའི་ཚེ་རིང་པོ་ཅིག་བསྡད་མ་ཐུབ་ན། ཨ་ནི་བོད་ཀྱི་ཨ་ནི་སངས་རྒྱས་ཀྱི་བསྟན་པ་དང་ཅིག་བོད་རྒྱ་ཆེ་མི་མང་གི་ཅིག་རེ་འདོད་དེ་བསྐང་ཐུབ་ཀྱི་མ་རེད་བསམ་ནས་ང་རང་སེམས་ཤུགས་སྐྱེད་བྱས་བསྡད་ཀྱི་ཡོད། ཅེས་ལོ་100ཟ་མ་སེམས་བསྡད་ཐུབ་ཡ་ཅིག་གི་ངས་སྨོན་ལམ་རྒྱག་གི་ཡོད། ས་ཁྱེད་རང་ཚོས་ཨ་ནི་དེ་ལུགས་ཀྱི་ཐུགས་སྨོན་གནང་ཤོག་ཨ། ཨ་ནི་ད་ང་རང་ཚོ་བཙན་བྱོལ་བ་རེད། ད་ང་ཚོའི་བསྟི་གནས་རུ་གཙོ་བོར་དེ་བོད་ལ་ཡོད་རེད། དཔེར་ན་ས་སྐྱ་ཆ་བཞག་ན་ཡི་གེ་རི་དཀར་པོ་ཅིག་མདུན་དེ་འདུག་ག་ས་སྐྱ། མི་དངོས་གནས་དྲང་གནས་ཆོས་རྗེ་ས་པཎ་དང་ཨ་ནི་ལ་སོགས་པ་དེ་ཚོའི་གྲས་ཀྱི་ད་བྱིན་གྱིས་བརླབས་པའི་གནས། ཨ་ནི་བླ་མ་པའི་བསམ་གྱིས་མི་ཁྱབ་པ་བྱུང་ཡོད་རེད། དེ་འདྲའི་གི་ད་བསྟན་པའི་རྒྱུན་འཛིན་མཁན་ཆགས་བསྡད་ཡོད་རེད། ཨ་ནི་ཁྱེད་རང་ཚོ་གཞུང་ཆེན་སློབ་གཉེར་ཡོད་པ། ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་རྒྱུད་སྡེ་བཞིའི་ཨ་ནི་ལྷ་ཚོགས་དེ་ཚོའི་གྲས་དེ་ཨ་ནི་ཉམས་ལེན་ཡོད་བསྡད་པ། ད་གང་ལྟར་མདོ་སྔགས་ཟུང་འབྲེལ་ད་ཁོ་རང་ཐུན་མོང་མ་ཡིན་པ་ཆགས་བསྡད་ཡོད་རེད། ཨ་ནི་ཚང་མས་ད་ནང་བཞིན་བྱས་ཧུར་ཐག་གནང་ཤོག་ཨ། རིན་པོ་ཆེའི་དབུ་ཁྲིད། རིན་པོ་ཆེ་ཆུང་ཆུང་སྒང་ནས་ངས་ངོ་ཤེས་པ་རེད། བྱས་ཨ་ནི་ཧུར་ཐག་པ་ཐག་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། གཞན་ཞུ་ཡ་གང་ཡང་མེད། བཀྲ་ཤིས་བདེ་ལེགས། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་སྙན་སྒྲོན་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ནང་ནས་དགེ་ཚུལ་སློང་གི་སྡོམ་པ་མང་ཤོས་སྩོལ་གནང་མཛད་མཁན་དེ་ཡིན་ཞིང་། བོད་དང་ལྷག་པར་དུ་རྒྱ་གར་ནང་གདན་ས་སེ་འབྲས་དགའ་གསུམ་དང་བཀྲ་ཤིས་ལྷུན་པོ་གཙོས་ཆོས་སྡེ་འདྲ་མིན་གྱི་དགེ་འདུན་པ་སྟོང་ཕྲག་མང་པོར་བསྙེན་རྫོགས་སྒྲུབ་གནང་མཛད་དེ། སངས་རྒྱས་ཀྱི་བསྟན་པ་ཡུན་དུ་གནས་ཐབས་སུ་རླབས་ཆེན་གྱི་མཛད་འཕྲིན་སྐྱོང་གནང་མཛད་ཡོད། ལྷག་པར་དུ་འདི་ལོ་ཕྱི་ཟླ་5་པ་ནས་བཟུང་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་དང་ནུབ་ཕྱོགས་དང་ཤར་ཨེ་ཤེ་ཡའི་ཡུལ་ལུང་ཁག་ནས་ཡིན་པའི་དགེ་འདུན་པ་600་ལྷག་ལ་དགེ་སློང་གི་སྡོམ་པ་སྩལ་གནང་མཛད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། སངས་རྒྱས་ཐུགས་རྗེ་ཅན་རང་ཉིད་ཀྱི་ཞལ་ནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་གནས་དང་མི་གནས་ནི། དགེ་འདུན་གྱི་སྡེ་ཡོད་མེད་དང་འདུལ་བའི་བསྟན་པ་གནས་མིན་སོགས་ལ་རག་ལས་ཡོད་པར་གསུངས་པ་བཞིན། གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་སུ་དགུང་གྲངས་86་ལ་ཕེབས་ཏེ། དགུང་ན་ཧ་ཅང་མཐོན་པོར་སོན་ན་ཡང་བསྟན་པ་དང་འགྲོ་བའི་དོན་དུ་སྐུ་ངལ་བརྒྱ་ཕྲག་ལྷུར་བཞེས་ནས། ལོ་རེའི་འཆར་ཅན་དུ་ཕྱི་ནང་གི་མི་རིགས་བརྒྱ་ཕྲག་མང་བོར་དགེ་ཚུལ་སློང་གི་སྡོམ་པ་འབོགས་འཇོག་གནང་གི་ཡོད་པ་བཞིན། འདི་ལོར་ཡང་སྤྱི་ཟླ་5་པའི་ཚེས་པ་9་ནས་22་ཀྱི་བར་བཞུགས་སྒར་ཕོ་བྲང་དུ། ཕྱིའི་གི་གདན་ས་ཆེ་ཁག་དང་བལ་པོ་རྒྱལ་ཁབ་དང་རྒྱ་གར་བཅས་སུ། དགོན་སྡེ་གྲྭ་ཚང་ཁག་30་ལྷག་དང་ཁྱད་པར་ཨ་མི་རི་ཁ་དང་ཝེ་ཐི་ནམ། སྤེན་དང་སོག་པོ་འཇར་མན་སོགས་ཡུལ་གྲུ་ཁག་འདྲ་མིན་གྱི་མི་གྲངས་630་བརྒལ་བར་བསྙེན་རྫོགས་ཀྱི་སྡོམ་པ་བསྩལ་ནས་བསྟན་པའི་བྱ་བ་རླབས་ཆེན་སྒྲུབ་བཞིན་པར་བརྟེན། བསྟན་པ་འཛིན་སྐྱོང་སྤེལ་གསུམ་དང་བསྟན་འགྲོའི་དོན་ཆེན་སྒྲུབ་པར། དགེ་ཚུལ་སློང་གཞོན་སྐྱེས་མང་བོར་ཐུགས་སྟོབས་དང་སེམས་ཤུགས་ཆེན་པོ་འཁྲུངས་ཀྱི་ཡོད་ཅིང་། རྒྱ་གར་ཧི་མ་ལ་ཡའི་མི་རིགས་གདན་ས་བཀྲ་ཤིས་ལྷུན་པོའི་དགེ་འདུན་པ་བློ་བཟང་དོན་གྲུབ་ལགས་ནས། དགེ་སློང་གི་སྡོམ་པ་བླངས་ནས་བསྟན་འགྲོའི་བྱ་བ་ལ་ཞབས་ཕྱི་སྒྲུབ་རྒྱུ་གི་དམིགས་ཡུལ་ཡོད་པ་འགྲེལ་བརྗོད་གནང་གི་འདུག། སྤྱིར་བཏང་ཡང་ནི་གོང་ས་སྐྱབས་མགོན་ཆེན་པོ་ཡང་ནི་དགུང་ལོ་དེ་གམ་མཐོ་པོ་ཞིག་ལ་ཡང་ནི་ང་ཚོ་ད་ཧ་ལམ་དགེ་སློང་གི་སྡོམ་པ་མི་ཟླ་600་ཞིག་གནང་གི་ཡོད་རེད་ཅེས་དེ་ལབ་ཀྱི་འདུག། དེ་ནས་བཟུང་དཔེ་མཁས་པ་བཟང་པོ་རེད་སེམས་ཀྱི་འདུག། ད་མ་འོངས་པ་ན་ང་རང་བསླབ་པ་སློབ་གཉེར་ཐོན་ནས་ནི་ད་སངས་རྒྱས་ཀྱི་བསྟན་པའི་ནི་ཞབས་འདེགས་ཞུ་དགོས་བསམ་བསམ་ཀུན་སློང་བཟང་པོ་ཞིག་འཁྱེར་ཡིན། ཡང་བལ་པོ་རྒྱལ་ཁབ་ཀྱི་བློ་བཟང་ཀུན་མཁྱེན་ལགས་ནས་གོང་ས་མཆོག་དགུང་ལོ་མཐོན་པོ་དེ་ཙམ་ལ་ཕེབས་ན་ཡང་སྐུ་ངལ་ལ་མ་འཛེམས་པར་ང་ཚོ་ལ་བསྙེན་རྫོགས་ཀྱི་སྡོམ་པ་ཕུལ་བ་ནི་ཧ་ཅང་སྐལ་བ་བཟང་བོར་ཚོར་བ་དང་། སོ་སོའི་མ་འོངས་པར་བསྟན་འགྲོ་སྐྱེ་དགུ་གི་ཆེད་དུ་ཕན་བདེ་སྒྲུབ་འདུན་ཡོད་པ་འགྲེལ་བརྗོད་གནང་གི་འདུག། དགེ་སློང་གི་བསྙེན་རྫོགས་ཀྱི་སྡོམ་པ་གྲོལ་ཡ་རག་པ་དེ་དཔེ་མི་སྲིད་ཀྱི་ང་རང་གི་སྐལ་བ་བཟང་པོ་རེད་བསམ་གྱི་འདུག། ཨ་ནི་ད་རེད། ད་མ་འོངས་པ་ལ་ཡང་ད་གཙོ་བོ་དེ་ད་གོང་ས་མཆོག་གིས་གསུངས་པ་ནང་བཞིན་ཨ་ནི་ག་རེ་སེམས་ཅན་སྤྱི་དང་ཨ་ནི་འགྲོ་བ་ཐམས་ཅད་ལ་གང་ཐུབ་ཅི་ཐུབ་ཀྱི་ཕན་ཐོགས་ཡ་གི་བསམ་པ་དེ་ང་ཚོས་ཁ་ཡོད་ལག་ཡོད་བྱེད་མ་ཐུབ་ན་བསམ་པ་དེ་འདི་འདྲའི་འཁྱེར་དགོས་ཡ་རེད་བསམ་གྱི་འདུག། རྒྱ་གར་མི་རིགས་དགེ་སློང་གི་སྡོམ་པ་བཞེས་མཁན་བསྟན་འཛིན་ཆོས་བཟང་ལགས་ནས། དགེ་སློང་གི་སྡོམ་པ་ཐོབ་པར་བསོད་ནམས་ཀྱི་ཚོགས་རྒྱ་ཆེ་བསགས་དགོས་ཀྱི་ཡོད་ཅིང་། སོ་སོ་ལ་དགེ་སློང་གི་སྡོམ་པ་ཐོབ་པའི་མཐུ་ནུས་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པར་ཞུགས་ནས་ཞབས་འདེགས་སྒྲུབ་འདུན་ཡོད་པ་འགྲེལ་བརྗོད་གནང་གི་འདུག། ཨ་ནི་ད་མ་འོངས་པ་ལ་ཡང་ཅིག་འདིའི་སྡོམ་པ་འདིའི་ག་རེ་ཟེར་དགོས་རེད། མཐུ་དང་ནུས་པ་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ཡང་ནས་ཡང་ནས་ཞུ་ཡ་གི་ད་ན་ད་བཞུགས་བསྡད་ཡོད་ར། ཡང་རྗེས་མ་དེ་ག་རེ་ཟེར་དགོས་རེད། འབད་ཁོ་རང་འབད་བརྩོན་ད་དུས་རྒྱུན་དུ་ཡོད་ར། འདི་སྒང་ལ་འབད་བརྩོན་གནང་ཡ་དང་། ཨ་ནི་མ་འོངས་པ་ལ་ཡང་ཅིག་སངས་རྒྱས་ཀྱི་བསྟན་པ་ལ་ནི་ཞབས་འདེགས་བྱེད་ཡ་གི་བསམ་བློ་དེ་འདྲ་ཅིག་རེད། བོད་བརྒྱུད་ནང་བསྟན་གྱི་གཞི་ཐམས་ཅད་ཡོད་པར་སྨྲ་བའི་ལུགས་ལྟར་ན། དགེ་སློང་གི་སྡོམ་པ་བླངས་པ་ནས་བཟུང་དགེ་སློང་ཚོས་འདུལ་བའི་ཁྲིམས་253་སྲུང་དགོས་པ་གི་ཁར། དམ་པའི་ཆོས་ལ་ཚུལ་བཞིན་དུ་གནས་ཏེ་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་གྱི་སྦྱོར་བར་རྩེ་གཅིག་ཏུ་བརྩོན་པ་ནི་དགེ་འདུན་གྱི་བྱ་བ་ཡིན་ཅིང་། ཡོངས་གྲགས་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ནང་ནས་རྒྱལ་དབང་13་པ་ཆེན་པོ་མཆོག་དང་། རྒྱལ་དབང་14་པ་ཆེན་པོ་མཆོག་གཉིས་ནི་དགེ་ཚུལ་སློང་གི་སྡོམ་པ་མང་ཤོས་བསྩལ་མཁན་དེ་ཆགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། ར་སྟོད་སྐྱོང་ལ་རིན་པོ་ཆེ་མཆོག་དགུང་གྲངས་100་ར་ཕེབས་སྐབས་སྙུང་གཞི་གང་ཡང་མེད་པར་བཞུགས་སྒར་རྡ་རམ་ས་ལར་དགོངས་པ་རྫོགས་འདུག། ཁོང་གི་ཞལ་སློབ་ཨ་མི་རི་ཀའི་ཧོ་ལི་ཝུད་གློག་བརྙན་འཁྲབ་སྟོན་པ་དང་བོད་དོན་རྒྱབ་སྐྱོར་བ་རི་ཅར་གྷིར་གྱིས་དབུས་སློབ་མ་མང་པོས་མྱ་ངན་ཞུ་བཞིན་ཡོད་པ་རེད། རི་ཅར་གྷིར་ལགས་ཀྱིས་རིན་པོ་ཆེ་དགོངས་པ་རྫོགས་པ་ནི་ཆེས་དཀོན་ཞིང་རྙེད་དཀའ་བའི་དབང་ལུང་མན་ངག་གི་རྒྱུན་གྱི་བང་མཛོད་ཅིག་མེད་པར་གྱུར་བ་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ཡོངས་གྲགས་སུ་ར་སྟོད་སྐྱོང་ལ་རིན་པོ་ཆེ་ཞེས་ཞུ་ཞིང་། རི་བོ་དགེ་ལུགས་པའི་ནང་གི་མཁས་བཙུན་བཟང་གསུམ་གྱི་སྐྱེས་ཆེན་དམ་པ་ཞིག་ཏུ་ཡོངས་སུ་བཀུར་བ་ཁོང་། སྤྱི་ཟླ་5་པའི་ཚེས་24་ཉིན་གྱི་ཞོགས་པ་ཆུ་ཚོད་6་པ་ཙམ་ལ། ལོ་ཤས་གོང་ནས་བཞུགས་གནས་རྡ་རམ་ས་ལར་ཀིརྟི་བྱེས་པ་གྲྭ་ཚང་གི་ཉེ་འགྲམ་སུ་ཡོད་པའི་རྒྱ་གར་མགྲོན་ཁང་ཞིག་གི་ནང་དུ་སྐུ་གཟུགས་ལ་སྙུང་གཞི་གང་ཡང་མེད་པར་དགོངས་པ་རྫོགས་ཤིང་། ད་ལོ་དགུང་གྲངས་100་ར་ཕེབས་འདུག། ར་སྟོད་གྲྭ་ཚང་གི་མཁན་རིན་པོ་ཆེ་ཨ་རི་བ་ཐུབ་བསྟན་ལྷུན་གྲུབ་ལགས་སམ་ནི་ཀོ་ལ་སི་བྷི་ར་ལིན་ལགས་ནི་ལོ་ངོ་བཅུ་ཕྲག་མང་པོའི་རིང་ར་སྟོད་སྐྱོང་ལ་རིན་པོ་ཆེ་མཆོག་གི་ཐུགས་སྲས་ཞལ་སློབ་ལྟ་བུར་མི་རྣམས་ཀྱིས་ངོས་འཛིན་ཞུ་བཞིན་ཡོད་པ་རེད། ཁོང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། སྐྱོང་ལ་རིན་པོ་ཆེ་ཁ་སང་འཆམ་འཆམ་ལ་ཕེབས་སོང་། ཕྱི་ལོགས་ཕེབས་སོང་། ཉི་མ་རྟག་པར་ཕེབས་ཀྱི་འདུག། ཁ་སང་ཕེབས་སོང་། དེ་ནས་མདང་དགོང་ཞལ་ལག་ཞེ་དྲག་མཆོད་མ་སོང་། དེ་ནས་གཟིམ་ཁུག་སོང་། དེ་རིང་ཞོགས་ཀས་ད་ང་ཚོ་ཆུ་ཚོད་ཏག་ཏག་ཤེས་ཀྱི་མེད། ཡིན་ནའི་ཞོགས་ཀས་ཕེབས་ཚར་རེད། ར་སྟོད་སྐྱོང་ལ་རིན་པོ་ཆེ་མཆོག་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡོངས་འཛིན་བགྲེས་གཞོན་རྣམ་གཉིས་ཀྱིས་དབུས་པའི་བོད་ཀྱི་ཆོས་ལུགས་རིས་མེད་ཀྱི་བླ་མ་སྐྱེས་ཆེན་དམ་པ་མང་པོའི་དྲུང་ནས་དབང་ལུང་མན་ངག་མང་དུ་གསན་ཞིང་། དུས་ཕྱིས་སུ་གདན་ས་སེ་འབྲས་དགའ་གསུམ་དང་བཀྲ་ཤིས་ལྷུན་པོ་དབུས་ རི་བོ་དགེ་ལུགས་པའི་བླ་མ་སྤྲུལ་པའི་སྐུ་དང་མཁན་ལས་ཟུར་དགེ་བཤེས་རྣམ་པར་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་དབང་ལུང་གི་གདམས་པ་རྒྱ་ཆེར་ཕུལ་ཡོད་ལ། རིན་པོ་ཆེ་མཆོག་ནས་ཨ་རིའི་ཧོ་ལི་ཝུད་གློག་བརྙན་འཁྲབ་སྟོན་པ་རི་ཆར་གྷེར་ལགས་སོགས་ནུབ་ཕྱོགས་སློབ་མ་མང་པོ་ཞིག་བློ་ཁ་ཆོས་སུ་བསྒྱུར་གནང་མཛད་ཡོད། རི་ཆར་གྷེར་ལགས་ཀྱིས་རིན་པོ་ཆེ་ད་ཆ་དགོངས་པ་རྫོགས་པར་ཚོར་ཤུགས་ཆེན་པོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འདི་ལྟར་གསུང་གི་འདུག། Again, I'm kind of shook up here because he's been one of my closest friends and teachers in Dharma. ངོས་རང་ཧ་ལས་ཧོན་ཐོར་ནས་བསྡད་ཡོད། རིན་པོ་ཆེ་ནི་ངའི་སློབ་དཔོན་དང་ཆོས་གྲོགས། ཐུགས་ཉེ་བའི་གྲོགས་པོ་མཛའ་བརྩེ་ཅན་ཞིག་ཡིན། ད་ལྟ་རིན་པོ་ཆེ་ཡི་སྐུ་ཚེར་རྗེས་དྲན་ཞུ་དུས། ཐོག་མར་རིན་པོ་ཆེ་དང་མཇལ་འཕྲད་བྱུང་བ་དེ་ནི་ཕྱི་ལོ་1980་ཙམ་ཞིག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བསྩལ་དུས་སྐབས་ཤིག་འཁེལ་ཡོད། ཁོང་གིས་མུ་མཐུད། He held many of the lineages himself. རིན་པོ་ཆེ་མཆོག་གིས་རྒྱུན་ཆད་པའི་ཉེན་ཁ་ཡོད་པའི་བཀའ་ལུང་མན་ངག་དཀོན་པའི་རིགས་མང་པོ་ཞིག་ས་དགེ་བཀའ་རྙིང་གི་བརྒྱུད་འཛིན་པ་རྣམས་ལ་བརྒྱུད་སྤེལ་གནང་ཞིང་། རིན་པོ་ཆེ་མཆོག་ནི་ཐུགས་གཤིས་བཟང་ལ་ཐུགས་གཉོམ་ཆུང་བ། མཁས་པ་རྩེ་ཕུད་ཞིག་དང་ཐུགས་ཡིད་མི་རངས་པ་རྩ་བ་ནས་མེད་པ་ཞིག་རེད་གསུངས་བྱུང་། All the teachings that we were able to organize with His Holiness the Dalai Lama, I know was a high point of his life and my life, that we were able to serve His Holiness that way. རི་ཆར་གྷེར་ལགས་ཀྱིས་ར་སྟོད་སྐྱོང་བླ་རིན་པོ་ཆེ་མཆོག་ནི་དུས་རྟག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་དང་ཞབས་ཕྱི་སྒྲུབ་གནང་རྒྱུར་ཐུགས་འདུན་གཏད་གནང་མཁན་ཞིག་ཡིན་པ་གསུངས་ཤིང་། ཁོང་དང་ར་སྟོད་སྐྱོང་བླ་རིན་པོ་ཆེ་ལྷན་རྒྱས་ཀྱི་ཐོག་ནས་ཨ་མི་རི་ཀའི་ནེའུ་ཡོག་སེན་ཊྲལ་པཱརཀ་སྐྱིད་མོས་ཚལ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མང་ཚོགས་ཀྱི་བཀའ་སློབ་ཞིག་བྱུང་བར་མི་མང་འབུམ་ཕྲག་འགའ་ཤས་བཅར་ཡོད་པ་དེ་ནི་རིན་པོ་ཆེ་དང་ང་གཉིས་གཉིས་ཀའི་མི་ཚེའི་ནང་གི་དུས་སྐལ་བཟང་ཤོས་ཤིག་ཡིན། ད་ལྟའི་སྐྱོ་སྣང་གི་དུས་ཚོད་འདི་ནས་སླར་གསོ་ཡོང་བར་དུས་ཡུན་རིང་པོ་ཞིག་འགོར་རྒྱུ་མ་ཟད། བོད་མིའི་སྤྱི་ཚོགས་ལ་མཚོན་ན་གྱོང་གུན་ཧ་ཅང་གི་ཆེན་པོ་ཞིག་རེད་ཅེས་གསུངས་བྱུང་། ར་སྟོད་སྐྱོང་བླ་རིན་པོ་ཆེ་མཆོག་ནི་བོད་རྒྱ་ནག་གིས་བཙན་བཟུང་མ་བྱས་པའི་སྔོན་ནས་འབྲས་སྤུངས་ཀྱི་བླ་མ་མཚན་སྙན་ཅན་ཞིག་ཡིན་ལ། ཕྱི་ལོ་1959་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གྲྭ་སྐོར་དམ་བཅའ་མཛད་པའི་སྐབས་ར་སྟོད་སྐྱོང་བླ་རིན་པོ་ཆེ་མཆོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྟགས་གསལ་ཕུལ་མཁན་གྲས་སུ་ཡོད་པ་རེད། His Holiness was extremely fond of him. རིན་པོ་ཆེ་མཆོག་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མི་ཕྱེད་པའི་དད་པ་ཐོབ་པའི་བླ་ཆེན་སྐྱེས་བུ་དམ་པ་ཞིག་ཡིན་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རིན་པོ་ཆེར་དམིགས་བསལ་གྱི་ཐུགས་བརྩེ་ཆེན་པོ་གནང་ཡུལ་ཞིག་ཀྱང་ཡིན་པ་རེད། རི་ཆར་གྷེར་ལགས་དང་བཀའ་མོལ་ཞུ་བའི་སྐབས། ཁོང་གིས་རིན་པོ་ཆེ་བོད་དུ་མཉམ་ཁྲིད་ཕེབས་རྒྱུའི་གོ་སྐབས་ཤིག་བྱུང་བ་དེའི་སྐོར་གསུངས་བྱུང་། ཁོང་གིས་རྒྱ་ནག་ཏུ་འགྲོ་བའི་སྐབས་ངོས་རང་གློག་བརྙན་འཁྲབ་མཁན་སྐད་གྲགས་ཆེན་པོ་ཞིག་ཡིན་ན་ཡང་། བོད་དུ་ཕྱིན་པའི་སྐབས་མི་ཚོས་རིན་པོ་ཆེར་དད་གུས་ཇི་ཙམ་ཞུ་བ་མཇལ་བ་ནི་སེམས་ལ་གཡོ་འགུལ་ཐེབས་པ་ཞིག་བྱུང་ཞེས་གསུང་གི་འདུག། བསྟན་འཛིན་དགེ་ལེགས་ལགས་ནི་ཐེ་ཝན་མི་རིགས་ཤིག་ར་སྟོད་སྐྱོང་བླ་རིན་པོ་ཆེ་ཡི་ཆོས་འབྲེལ་མང་པོར་གསུང་སྒྱུར་ཞུ་མྱོང་ཡོད་མཁན་གྱི་སློབ་མ་ཞིག་ཡིན་པ་རེད། ཁོང་ལ་བོད་ཀྱི་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་རིན་པོ་ཆེ་མཆོག་གིས་ར་སྟོད་སྐྱོང་བླ་རིན་པོ་ཆེ་ཡི་ཡོན་ཏན་གསུངས་པའི་ཐོག་ནས་ཆེ་བསྟོད་ཞུས་པ་དེ་ཡིས་ཁོང་གི་མི་ཚེ་འདི་སྐྱོང་བླ་རིན་པོ་ཆེ་མཆོག་གི་སྐུ་ཚེའི་མཛད་འཕྲིན་དང་འབྲེལ་བ་དམ་ཟབ་བྱུང་བ་ངོ་སྤྲོད་གནང་བྱུང་། དེ་གའི་ད་ནི་ཨིང་ལན་ལ་སློབ་སྦྱོང་བྱེད་དུས་ཙམ་པ་དུང་དཀར་རིན་པོ་ཆེ་ད་བོད་ཀྱི་མཁས་དབང་དུང་དཀར་རིན་པོ་ཆེ་ཕ་གིར་ཆིབས་བསྒྱུར་གནང་བ་རེད་བ། དེ་དུས་ང་དུང་དཀར་རིན་པོ་ཆེ་གིས་ད་ཁྱེད་རང་མ་འོངས་པ་ན་ག་རེ་བྱེད་མཁན་ཡིན་པ་གསུངས་དུས་ང་ཕར་ཨ་རི་ལ་ཡང་ང་ཚོ་ཕ་གིར་ད་ལྟ་ཐེབས་རྩ་ཚོགས་པ་ཞིག་རེད། དེ་ཡང་ལས་ཀ་བྱེད་གར་འགྲོ་མཁན་ཡིན་ཞུས་པ་ཡིན། དེ་དུས་དུང་དཀར་རིན་པོ་ཆེ་གིས་འདི་བཀའ་གནང་སོང་། ད་ནིའུ་ཡོག་ལ་ཕར་ཕྱིན་པ་ནི་ཕ་གིར་ར་སྟོད་སྐྱོང་བླ་རིན་པོ་ཆེ་བཞུགས་ཡོད་རེད། ཁྱེད་རང་ངེས་པར་དུ་ར་སྟོད་སྐྱོང་བླ་རིན་པོ་ཆེ་ཞབས་ལ་གཏུགས་ན་ཡག་པོ་རེད། རིན་པོ་ཆེ་དངོས་གནས་ད་བར་དུ་མཁས་གྲུབ་གཉིས་ལྡན་གྱི་བླ་མ་དེ་འདྲ་རེད་ཅེས་བྱས་གསུངས་དུས། ཨ་ནི་དུང་དཀར་རིན་པོ་ཆེ་གིས་ར་སྟོད་སྐྱོང་བླ་རིན་པོ་ཆེ་གསུངས་དུས་ཙམ་པ་ཕྱག་གཉིས་དེ་འདྲའི་ཕྱག་གཅིག་འདུག་གནང་བྱས་བྱས་མཁས་གྲུབ་གཉིས་ལྡན་རེད་བསམ་པ། ཨ་ནི་ང་ཚོ་རྦད་དེ་ཧོན་རུ་ཐོན་ནས་ད་བོད་ནང་ལ་དུང་དཀར་རིན་པོ་ཆེ་ཟེར་ཙམ་པ་ཞེ་པོ་ཅིག་ང་ཚོ་མཁས་པའི་དབང་པོ་ལ་བརྩི་གི་ཡོད། ད་ཁོང་གིས་ཕྱག་འདི་ཚོ་བྱས་ཐལ་མོ་གནང་ཡ་ཅིག་གི་མཁས་གྲུབ་གསུངས་པ། ཨ་ནི་འདི་བག་ཆགས་ཞེ་པོ་ཅིག་བྱུང་། ར་སྟོད་སྐྱོང་བླ་རིན་པོ་ཆེ་མཇལ་མྱོང་བའི་མི་ཚོར་རང་བཞིན་གྱིས་རིན་པོ་ཆེར་དགའ་སྣང་ཆེན་པོ་ཞིག་ཡོང་གི་ཡོད་པ་རི་ཆར་གྷེར་ལགས་ཀྱིས་གསུངས་བྱུང་ལ། ཁོང་གིས་དཔེར་ན། རིན་པོ་ཆེ་མཆོག་ནི་མཁས་པ་རྩེ་ཕུད་ཞིག་དང་ཉམས་ལེན་པ་རྩེ་ཕུད་ཞིག་ཡིན་ན་ཡང་། རིན་པོ་ཆེར་ཁེངས་པ་སྤུ་ཙམ་ཡང་མེད་མཁན་ཞིག་ཡིན་པ་མ་ཟད། མི་ཚང་མར་ཀུ་རེ་གནང་བ་དང་གཞན་འཛུམ་མདངས་རྟག་ཏུ་ཡོད་མཁན་ཞིག་ཡིན་པ་གསུང་གི་འདུག། རིན་པོ་ཆེར་དགའ་ཞེན་ཞུ་མཁན་ནང་པ་ཙམ་མིན་པར་ནང་པ་མ་ཡིན་པའི་བློས་ཐུབ་ཀྱི་གྲོགས་པོ་མང་པོ་ཞིག་ཡོད་ཅིང་། དེ་ཡི་གྲས་ཤིག་ནི་རིན་པོ་ཆེའི་གཟིགས་སྐྱོང་དང་ལས་ཀ་གནང་ཡུལ་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་རྗེས་འབྲང་པ་ཌེ་རན་སི་མིཐ་ལགས་རེད། He employed me when he didn't have to employ me. He treated me like an equal. ཁོང་གིས་ཚོར་བ་སྐྱོ་སྣང་ཆེན་པོའི་ངང་ངོས་རང་ཆོས་ལུགས་ཀྱི་ཐོག་ནས་ཡེ་ཤུའི་གནམ་བདག་གི་རྗེས་འབྲང་པ་ཞིག་ཡིན། རིན་པོ་ཆེ་མཆོག་གིས་ངའི་མི་ཚེའི་ནང་ཧ་ལས་པའི་ཕན་ཐོགས་མང་པོ་གནང་ཡོད། བརྗོད་དུ་མི་ལང་བ་ཞིག་རེད། དཔེར་ན་ང་ལ་ལས་ཀ་གནང་དགོས་མེད་ཀྱང་ང་ལ་མི་གཞན་ལྟར་གཅིག་མཚུངས་ཀྱི་ཐོག་ནས་གཟིགས་པ་གནང་གི་ཡོད། རིན་པོ་ཆེ་ནི་ཧ་ལས་པའི་མི་བཟང་པོ་ཞིག་རེད་ཅེས་འགྲེལ་བརྗོད་གནང་བྱུང་། The world is without a very important person. He once said to me, when a good ཀྲོ་ནི་སྤི་ནར་ལགས་ནི་ར་སྟོད་རིན་པོ་ཆེ་ཡིས་བཙུགས་གནང་བའི་བོད་ཀྱི་ལྟེ་གནས་ཁང་གི་ལས་བྱེད་ཡིན་པ་དང་། ཁོང་གིས་རིན་པོ་ཆེ་དགོངས་པ་རྫོགས་པ་འདི་ནི་འཛམ་གླིང་ལ་འགྱུར་བ་ཐེབས་པ་ཞིག་ཡིན་པ་ངོས་འཛིན་ཞུ་གི་ཡོད་ཅེས་དང་། དེ་ཡང་སྐབས་ཤིག་ལ་རིན་པོ་ཆེ་ཁོང་ཉིད་ཀྱིས་ཀྲོ་ནི་ལགས་སུ་སྐྱབས་རྗེ་གླིང་རིན་པོ་ཆེ་དགོངས་པ་རྫོགས་པའི་སྐབས་མཆོད་མེ་1000་གི་ནང་ནས་མཆོད་མེ་གཅིག་མེད་པར་གྱུར་ན་ཡང་འགྱུར་བ་དེ་ནི་རླབས་ཆེ་བ་ཞིག་ཡིན་པ་གསུངས་པ་དེ་ ད་རེས་ར་སྟོད་སྐྱོང་བླ་རིན་པོ་ཆེ་དགོངས་པ་རྫོགས་པའི་གནས་སྐབས་སུ་རྗེས་དྲན་ཞུ་གི་འདུག་ར་སྟོད་སྐྱོང་བླ་རིན་པོ་ཆེ་མཆོག་ནི་བོད་མདོ་ཁམས་བྲག་གཡབ་ཏུ་ཕྱི་ལོ་1923་ལོར་འཁྲུངས་པ་དང་། དགུང་ལོ་5་ར་ཕེབས་པའི་སྐབས་རྒྱལ་བ་སྐུ་ཕྲེང་13་པས་སྐྱོང་བླ་སྐུ་ཕྲེང་10་པའི་ཡང་སྲིད་དུ་ངོས་འཛིན་མཛད་ཡོད་པ་རེད། ཁོང་དགུང་ལོ་6་ལ་ཕེབས་པའི་སྐབས་རབ་ཏུ་བྱུང་ནས་ར་སྟོད་གྲྭ་ཚང་དུ་ཆོས་ཞུགས་གནང་བའི་རྗེས། རིམ་པས་འབྲས་སྤུངས་སུ་གཞུང་ཆེན་སློབ་གཉེར་གནང་སྟེ། དགུང་ལོ་21་ཙམ་ལ་ཕེབས་སྐབས་དགེ་བཤེས་ལྷ་རམས་པའི་མཚན་གནས་བཞེས་ཤིང་། ཡོངས་གྲགས་ཀྱི་མཁས་པའི་དབང་པོ་ཞིག་ཏུ་གྱུར་ཡོད་པ་རེད། དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་སྔགས་ཀྱི་སློབ་གཉེར་གནང་སྟེ། གྲྭ་ཚང་གི་དགེ་བསྐོས་བར་མཛད་འགན་བཞེས་གནང་འདུག་པ་དང་། བོད་ནང་དུས་འགྱུར་བྱུང་བའི་རྗེས་རྒྱ་གར་ནང་བཙན་བྱོལ་དུ་ཕེབས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར་ཡུ་རོབ་དང་། དེ་ནས་ཨ་མི་རི་ཀའི་ནང་དུ་ཕེབས་ཏེ། ཕྱི་ལོ་1968་ལོ་ནས་བཟུང་ཨ་རིའི་ནིའུ་ཡོག་ཏུ་བཞུགས་ཤིང་། 1975་ལོར་རིན་པོ་ཆེ་མཆོག་གིས་ནང་ཆོས་སློབ་གཉེར་བྱེད་སའི་ཨ་རིའི་ནིའུ་ཡོག་ཁུལ་དུ་བོད་ཀྱི་བསྟི་གནས་ཞེས་པ་ཞིག་གསར་འཛུགས་དང་ཆབས་ཅིག་དེ་གར་ལོ་ངོ་30་ལྷག་གི་རིང་འགན་འཛིན་དང་སློབ་ཁྲིད་གནང་མཁན་གྱི་གཙོ་འགན་བཞེས་གནང་ཡོད་པ་རེད། རིན་པོ་ཆེ་མཆོག་ནས་མོན་གྷོ་འདོད་རྒུ་གླིང་དུ་ར་སྟོད་གྲྭ་ཚང་ཕྱག་བཏབ་པ་དང་། གྲྭ་ཚང་དེ་ཡི་དགེ་འདུན་པ་ཚོས་བསླབ་པ་སློབ་གཉེར་དང་། གཞན་གྲྭ་ཚང་དེ་ཡི་འཛིན་སྐྱོང་གི་ཐད་དངོས་ཤུགས་བར་གསུམ་དུ་ཐུགས་འགན་བཞེས་གནང་ཡོད་པ་རེད། འདས་པའི་ལོ་ཤས་གོང་ནས་རིན་པོ་ཆེ་མཆོག་རྒྱ་གར་དུ་སྐུ་བཞུགས་གནང་བ་དང་། ལྷག་པར་ཕྱི་ལོ་2020་ཕྱི་ཟླ་3་པའི་ནང་། འཛམ་གླིང་ནང་ཏོག་དབྱིབས་ནད་ཡམས་ཤུགས་ཆེ་ཁྱབ་གདལ་བྱུང་བའི་གནས་ཚུལ་བྱུང་རྗེས་ནས་བཟུང་། རིན་པོ་ཆེ་མཆོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕོ་བྲང་གི་ཉེ་འཁོར་ས་གནས་སུ་བཞུགས་རྒྱུ་ཐུགས་ཐག་བཅད་གནང་གིས། འདས་པའི་ལོ་2་ལྷག་ཙམ་གྱི་རིང་བཞུགས་སྒར་རང་དུ་གནས་བཞུགས་གནང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། རྒྱ་ནག་གཞུང་གིས་ཕྱི་ལོ་2020་ལོའི་སྤྱི་ཟླ་12་པའི་ཚེས་2་ཉིན་བོད་ཀྱི་སྙན་ངག་པ་དང་རྩོམ་པ་པོ་རོང་པོ་དགེ་འདུན་ལྷུན་གྲུབ་བམ་སྨྱུག་མིང་ལ་ལྷམ་གོག་ལགས་རྒྱུ་མཚན་སོགས་གསལ་ཁ་གང་ཡང་མེད་པར་གློ་བུར་འཛིན་བཟུང་བཙན་ཁྲིད་ཀྱིས་ད་བར་གར་སོང་ཆ་མེད་དུ་གྱུར་ཏེ་ལོ་2་མ་ཟིན་ཙམ་འགྲོ་གི་ཡོད་ཅིང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་པས་བརྗོད་པར་གཞིགས་ན། འདས་པའི་ལོ་2་ཙམ་གྱི་རིང་ཁོང་གི་ནང་མི་ཉེ་འབྲེལ་ཚོས་ཁོང་གང་དུ་ཁྲིད་ཡོད་མེད་རྩད་འཚོལ་བསྟུད་མར་བྱས་ཤིང་། ཉེ་ཆར་གཞི་ནས་ཁོང་ཟི་ལིང་གི་བཀག་སྐྱིལ་ཁང་ཞིག་ཏུ་ཡོད་པ་ཤེས་རྟོགས་བྱུང་འདུག་འོན་ཀྱང་། ཟི་ལིང་གི་བཀག་སྐྱིལ་ཁང་གང་དུ་ཡོད་མེད་དང་ཁོང་གི་གནས་སྟངས་ཇི་འདྲ་ཞིག་ཡོད་མིན་སོགས་ད་དུང་ཡང་ཤེས་རྟོགས་མེད་པར་ལུས་འདུག་སྔ་ལོའི་ཕྱི་ཟླ་9་པའི་ཚེས་27་ཉིན་རེབ་གོང་རྫོང་གི་འབྲེལ་ཡོད་ཚན་པས་རྩོམ་པ་པོ་དགེ་འདུན་ལྷུན་གྲུབ་ལགས་ཀྱི་ནང་མིར་ཁ་པར་ཞིག་འབྱོར་ཏེ། མི་འགྱངས་བར་ཁོང་གི་གནད་དོན་ཐག་གཅོད་བྱ་རྒྱུ་ཡིན་ཚུལ་བཤད་ཡོད་ན་ཡང་། རྗེས་སུ་གནས་ཚུལ་གང་ཡང་མཇུག་སྐྱོང་བྱས་མེད་པ་རེད། ཡང་བཙན་བྱོལ་ནང་གནས་སྡོད་འབྲེལ་ཡོད་གནས་ཚུལ་མཁོ་སྤྲོད་པ་ཁོང་དང་དགེ་འདུན་ལྷུན་གྲུབ་ལགས་དང་འབྲེལ་འདྲིས་ཉེ་པོ་ཡོད་མཁན་མི་སྣ་ཞིག་དང་འབྲེལ་བ་བྱུང་འདུག་ཅིང་། མི་དེས་གནས་ཚུལ་མཁོ་སྤྲོད་པ་དེར་དགེ་འདུན་ལྷུན་གྲུབ་ལགས་སུ་ད་དུང་བཙོན་འཇུག་ཁྲིམས་ཐག་བཅད་མེད་པའི་ཚོད་དཔག་བྱེད་བཞིན་པ་དང་། མི་སྣ་དེར་གཞན་འབྲེལ་ཡོད་ཁ་ཤས་ཀྱི་གནས་ཚུལ་བཤད་ཚུལ་ལྟར་ན། དགེ་འདུན་ལྷུན་གྲུབ་ལགས་ཉེན་ཁ་མེད་སའི་དམིགས་བསལ་བཙོན་ཁང་ལྟ་བུ་ཞིག་གི་ནང་བཞག་ཡོད་སྲིད་ལུགས་བརྗོད་འདུག་རོང་པོ་དགེ་འདུན་ལྷུན་གྲུབ་ལགས་ནི་ཕྱི་ལོ་1974་ལོར་རེབ་གོང་མདོ་པ་ཁྱི་རྔ་སྡེ་བ་རུ་སྐྱེས་ཤིང་། ཆུང་དུས་ནས་གྲྭ་པ་གནང་སྟེ་རེབ་གོང་དར་ཤིང་དགོན་དུ་སློབ་སྦྱོང་གནང་བ་དང་། རིམ་གྱིས་རེབ་གོང་རོང་པོ་དགོན་ཆེན་དང་བླ་བྲང་བཀྲ་ཤིས་འཁྱིལ། གསེར་རྟ་བླ་རུང་བཅས་སུ་ཚོགས་ཞུགས་དང་ཟུར་ཞུགས་ཀྱིས་སློབ་གཉེར་གནང་མྱོང་ཡོད་འདུག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཡང་རྒྱ་ནག་ཏུ་འཚམས་གཟིགས་གནང་བཞིན་པ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གཙོ་འཛིན་ལྕམ་མི་ཤེལ་བེ་ཤ་ལེ་རྣམ་གཉིས་དྲ་ཐོག་མཇལ་མོལ་གནང་སྐབས། རྒྱ་ནག་གི་སྲིད་འཛིན་གྱིས་རྒྱལ་ཁབ་སོ་སོར་རང་ཉིད་ཀྱི་མདུན་ལམ་རང་དགར་འཚོལ་འཇུག་དགོས་ལུགས་བརྗོད་དེ། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་དག་འབུད་བྱེད་ཐབས་བྱས་ཡོད་པ་རེད། དོན་གྲུབ་རྣམ་རྒྱལ་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྤྱི་ཁྱབ་ལྕམ་སྐུ་མི་ཤེལ་བེ་ཤ་ལེ་མཆོག་རེས་གཟའ་ཟླ་བའི་ཉིན་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་གཞུང་དོན་རྟོག་ཞིབ་ཏུ་ཕེབས་འབྱོར་བྱུང་བའི་ཐོག་རེས་གཟའ་ལྷག་པའི་ཉིན་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་གྱི་རྒྱལ་ས་ཨུ་རུམ་ཅི་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་དྲ་ཐོག་མཇལ་མོལ་གནང་ཡོད་པ་རེད། རྒྱ་ནག་གཞུང་ནས་ཁོང་གི་ད་རེས་ཀྱི་གཟིགས་སྐོར་དེའི་སྐབས་རྒྱ་ནག་དང་ཤིན་ཅང་ས་ཁུལ་དུ་ཆ་རྐྱེན་གང་ཡང་མེད་པར་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་རང་དབང་ལྡན་པའི་རྟོག་ཞིབ་ཀྱི་གོ་སྐབས་སྤྲོད་མིན་ཁ་གསལ་མེད་པ་མ་ཚད། རྒྱ་ནག་གཞུང་ནས་ཁོང་གི་གཟིགས་སྐོར་དེའི་བརྒྱུད་རྒྱ་ནག་གཞུང་གི་འདོད་ཕྱོགས་དང་མཚུངས་པའི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་གནས་སྟངས་ལ་ལོག་བཤད་ཀྱི་དྲིལ་བསྒྲགས་སྤེལ་རྒྱུའི་གོ་སྐབས་བཟུང་ཉེན་ཆེ་བའི་བློ་འཚབ་ཡོད་པའི་སྐོར། Human Rights Watch འམ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་ལས་དོན་གྱི་འགན་འཛིན་ལྕམ་སོ་ཕི་རི་ཆར་སན་ལགས་ཀྱིས་གསུངས་བྱུང་། We are concerned that UN High Commissioner for Human Rights Michelle Bachelet's visit. མང་པོས་བློ་དོགས་བྱས་པ་བཞིན། རེས་གཟའ་ལྷག་པའི་ཉིན་ལྕམ་སྐུ་མི་ཤེལ་བེ་ཤ་ལེ་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དབར་དྲ་ཐོག་མཇལ་མོལ་བྱེད་པའི་སྐབས། ཞི་ཅིན་ཕིང་གིས་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་ཆབ་སྲིད་ཀྱི་ཁེ་ཕན་སྒྲུབ་ཐབས་དང་། དེ་བཞིན་དྲིལ་བསྒྲགས་ཀྱི་ལག་ཆར་གྱུར་ན་མི་འགྲིག་པ་དང་། རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་དེ་རྒྱལ་ཁབ་ཀྱི་དགོས་མཁོར་གཞིགས་པའི་ཡར་རྒྱས་ཀྱི་ཁ་ཕྱོགས་སུ་ཁྲིད་བཞིན་ཡོད་ལུགས་བརྗོད་ཡོད་པ་དང་། ཡང་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྤྱི་ཁྱབ་མི་ཤེལ་བེ་ཤ་ལེ་གྱིས། ཁོང་གིས་རྒྱ་ནག་ནང་གཟིགས་སྐོར་དུ་ཕེབས་རྒྱུ་དེ་ཧ་ཅང་གལ་འགངས་ཆེན་པོར་ངོས་འཛིན་གྱིས། རྒྱ་ནག་ནང་ཁུལ་དང་ཨེ་ཤེ་ཡ་མངའ་ཁུལ། དེ་བཞིན་རྒྱལ་སྤྱིའི་སྤྱི་ཡོངས་སུ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་། སྤྱི་ཚོགས་ཞི་བདེ་ལྷིང་འཇགས། དཔལ་འབྱོར་སོགས་གནད་དོན་གང་གི་ཐད་ལ། རྒྱ་ནག་གཞུང་དང་ཐད་ཀར་ངོ་ཐུག་གིས་བཀའ་གྲོས་གནང་རྒྱུའི་འདུན་པ་བཞེས་ཀྱི་ཡོད་ལུགས་གསལ་སྟོན་གནང་ཡོད་པ་རེད། གོང་གསལ་གནས་ཚུལ་གྱི་ཐད་ལ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་ལྕམ་སོ་ཧྥི་རི་ཅར་སན་ལགས་ཀྱིས་དཔྱད་པ་གནང་དོན་དུ། I think anyone who is serious. རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་དང་བརྡལ་བཤིག་མཚམས་འཇོག་འབྱུང་ཐབས་ཀྱི་འགན་འཁུར་ཡོད་པའི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྤྱི་ཁྱབ་མི་ཤེལ་བྷ་ཤི་ལེ་ལྟ་བུའི་གང་ཟག་ཞིག་ནས་རྒྱ་ནག་གི་དབང་འཛིན་པ་ཚོ་ཡི་འདོད་ཕྱོགས་ལ་བསྟུན་མཁས་བྱས་པ་ནི་འོས་འཚམ་མ་ཡིན་ལ། རྒྱ་ནག་གི་དབང་འཛིན་པ་ཚོས་མི་ཤེལ་བྷ་ཤི་ལེ་རང་ཉིད་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ལས་ཐོག་སྤྱི་ཁྱབ་པའི་འགན་འཁུར་བཞེས་པའི་སྐབས་དང་། ལྷག་པར་དུ་ད་ལྟ་ཁོང་རྒྱ་ནག་ཏུ་གཟིགས་སྐོར་བསྐྱངས་པའི་སྐབས་སུ་ཡང་རྒྱ་ནག་གཞུང་ནས་འགྲོ་བ་མིའི་ཐོབ་ཐང་ལ་མིག་མཐོང་བརྡལ་བཤིག་གཏོང་བཞིན་ཡོད་པ་འགྲེལ་བརྗོད་གནང་བྱུང་། གནས་ཚུལ་ནང་གསལ་བར། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྤྱི་ཁྱབ་མི་ཤེལ་བྷ་ཤི་ལེ་རྒྱ་ནག་ཏུ་ཕེབས་འབྱོར་བྱུང་བའི་རྗེས། རེས་གཟའ་མིག་དམར་དང་ལྷག་པ་བཅས་ཉིན་གྲངས་གཉིས་རིང་ཁོང་ཤར་ཏུར་ཀི་སི་ཐན་ནམ་ཤིན་ཅང་གི་རྒྱལ་ས་ཨུ་རུམ་ཇི་དང་ཀཱཤ་གར་གྲོང་ཁྱེར་གཉིས་སུ་རྟོག་ཞིབ་སྐོར་སྐྱོད་གནང་མུས་ཡིན་ཡང་། སྐོར་སྐྱོད་སྐབས་རྒྱ་ནག་གཞུང་དང་མོས་མཐུན་གྱིས་གསར་འགོད་པ་ཚོ་ལྷན་བཅར་ཞུ་རུ་བཅུག་མེད་པར་བརྟེན། ཤིན་ཅང་ཁུལ་དུ་དོ་དམ་བཀག་སྐྱིལ་ཁག་ལ་རྟོག་ཞིབ་གནང་མིན་དང་། རྒྱ་ནག་ཆབ་སྲིད་བཙོན་པ་སོགས་དང་ཐུག་འཕྲད་གནང་རྒྱུའི་གོ་སྐབས་བྱུང་ཡོད་མིན་ཁ་གསལ་ཤེས་རྟོགས་མེད་པ་རེད། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་རྒྱ་ནག་ཏུ་ཕེབས་སྐབས་བོད་དུ་ཕེབས་རྒྱུ་མིན་ཞིང་། གལ་ཏེ་ཁོང་བོད་དུ་ཕེབས་པ་ཡིན་ན་ཡང་དོན་དམ་གྱི་རྟོག་ཞིབ་ཚུལ་བཞིན་འབྱུང་རྒྱུའི་གདེང་འཇོག་མེད་པ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་ཕྱི་ཟླ་5་པའི་ཚེས་24་ཉིན་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲི་བར་ཡིག་ཐོག་གསལ་བཤད་གནང་བའི་ནང་གསུངས་འདུག་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཞིག་གིས་གནང་བའི་གསལ་བཤད་དེའི་ནང་། ཨ་མི་རི་ཀའི་ངོས་ནས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གཙོ་འཛིན་ལྕམ་མི་ཤེལ་བྷ་ཤི་ལེ་མཆོག་ཤིན་ཅང་ཁུལ་དུ་དམ་དྲག་བཀག་འགོག་མེད་པའི་ཐོག་ནས་རྒྱ་ནག་གིས་ཕེབས་འཇུག་མིན་ངེས་གཏན་མེད་པ་མཁྱེན་བཞིན་དུ་རྒྱ་ནག་ཏུ་འཚམས་གཟིགས་གནང་བ་དེར་བློ་འཚབ་ཡོད་པ་ཞུས་ཡོད་ཅེས་དང་། ཡང་ཨ་མི་རི་ཀའི་ངོས་ནས་ལྕམ་མི་ཤེལ་བྷ་ཤི་ལེ་ལགས་སུ་ཁོང་ནས་རྒྱ་ནག་གི་འགོ་ཁྲིད་རྣམས་དང་འགྲོ་བ་མིའི་ཐོབ་ཐང་སྐོར་གླེང་མོལ་གནང་སྐབས། བོད་ཐེ་བའི་གྲངས་ཉུང་མི་རིགས་ཚོའི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་བཞིན་པའི་གནད་དོན་ཁག་གླེང་སློང་གནང་དགོས་པ་ཞུས་ཡོད་ཅེས་གསུངས་འདུག་ལྕམ་མི་ཤེལ་བྷ་ཤི་ལེ་མཆོག་ད་རེས་རྒྱ་ནག་ཏུ་ཕེབས་པ་འདི་རྒྱ་ནག་རང་ཉིད་ཀྱི་ཆེ་མཐོང་གོང་མཐོར་གཏོང་ཆེད་དང་། ཡང་རྒྱལ་སྤྱིའི་སྒྲིག་འཛུགས་ཤིག་ལྟ་སྐོར་དུ་བསྐྱོད་བཅུག་ཡོད་པ་སྟོན་ཆེད་ཡིན་ཞིང་། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་ཆབ་སྲིད་ཀྱི་ལག་ཆ་དེ་བེད་སྤྱོད་དུ་འགྱུར་རྒྱུའི་ཉེན་ཁ་ཡོད་སྟབས། དམ་དྲག་གི་རང་བཞིན་ཞིག་གི་འོག་ཕེབས་པ་ལས་མི་ཕེབས་པ་ལེགས་པ་བྱུང་ཡོད་པ་དབུས་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་ཁང་གི་རྒྱལ་ཚོགས་ཞུ་གཏུག་པ་སྐལ་ལྡན་མཚོ་མོ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། འཛམ་གླིང་གི་ཆབ་སྲིད་སྡིངས་ཆ་མང་པོར་མཉམ་ཞུགས་ཀྱིས་བོད་དོན་གསལ་བཤད་དང་། ཡང་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་མཁན་ཁེ་ན་ཌར་གནས་བཞུགས་འཆི་མེད་ལྷ་མོ་ལགས་ཀྱིས་ནོར་ཝེ་རྒྱལ་ས་ཨོ་སི་ལོར་འཚོགས་པའི་རང་དབང་གི་གླེང་སྟེགས་ཐོག་བོད་དོན་ངོ་སྤྲོད་གནང་འདུག་ཁོང་གིས་འབྱུང་འགྱུར་ཨོ་སི་ལོ་རང་དབང་གླེང་སྟེགས་ཐོག་བོད་མི་གཞོན་སྐྱེས་གང་མང་གིས་མཉམ་ཞུགས་ཐུབ་པའི་རེ་བ་ཡོད་པ་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་ལས་ཁུངས་འགན་འཛིན་ཡེ་ཤེས་ཟླ་བ་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཚེས་24་ཉིན་ནོར་ཝེ་རྒྱལ་ཁབ་ཀྱི་རྒྱལ་ས་ཨོ་སི་ལོར་ཕྱི་ལོ་2022་ལོའི་ཨོ་སི་ལོ་རང་དབང་གླེང་སྟེགས་ཀྱི་ཚོགས་འདུའི་སྟེང་བོད་དོན་ལས་འགུལ་བ་འཆི་མེད་ལྷ་མོ་གདན་ཞུ་གནང་བ་ལྟར་བོད་དོན་ཐོག་གཏམ་བཤད་སྤེལ་གནང་འདུག་ཐེངས་འདིའི་གླེང་སྟེགས་ཀྱི་ཚོགས་འདུའི་སྟེང་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་གདན་ཞུ་ཐུབ་ཡོད་པ་དང་། འབྱུང་འགྱུར་བོད་རིགས་གཞོན་སྐྱེས་གང་མང་མཉམ་ཞུགས་ཐུབ་པའི་རེ་བ་ཡོད་ཅེས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། འདི་ཞུ་དགོས་བསམ། མགོ་ལོག་འཇིགས་མེད་ལགས་ཀྱིས་གདན་འདྲེན་ཞུ་ཡས་ཀྱི་གོ་སྐབས་རག་སོང་ད་ལོ། ཨ་ནི་མ་འོངས་པ་བོད་པ་གཞོན་སྐྱེས་མང་ཙམ་བཅར་ཡས་དང་། གཞོན་སྐྱེས་གཅིག་པོ་མ་རེད། འཐབ་རྩོད་པ་དང་ཕྱག་ལས་པ་མང་ཙམ་དེ་ལ་ཡ་འཛུལ་ཞུགས་བྱེད་ཡས་ཀྱི་གོ་སྐབས་རག་རེ་བ་ཡོད། ཡང་ཨོ་སི་ལོ་རང་དབང་གླེང་སྟེགས་སྟེང་བོད་དོན་གཏམ་བཤད་གྲུབ་རྗེས་ཚོགས་བཅར་བ་ཚོས་ཁོ་མོའི་གཏམ་བཤད་ལ་དགའ་ཚོར་ཆེན་པོ་གནང་གི་ཡོད་པ་དང་། ཚོགས་བཅར་བ་ཚོས་བོད་དོན་གྱི་གནས་སྟངས་དངོས་སུ་གོ་ཐོས་བྱུང་བ་དེས་ཁོང་ཚོར་ཚོར་བ་ཤུགས་ཆེན་པོ་བྱུང་འདུག་པའི་སྐོར་འགྲེལ་བརྗོད་གནང་བྱུང་། མི་མང་པོ་ཅིག་གིས་ཁྱོད་རང་གིས་བདེན་པ་གསུངས་ལབ་སོང་ཟེར། དེང་སང་བོད་སྐོར་ལ་ཅིག་གོ་གི་མི་འདུག་ཨ་ཟེར་ལབ་ནས་ཚུར་ལབ་ག་སླེབས་འདུག་ཨ་ནི་ཁྱོད་རང་གིས་ལབ་རེད་བ། ཨ་ནི་ད་རིང་ཁྱོད་རང་གིས་པི་རི་ཛེན་ཊེ་ཤན་བྱས་པ་དེ་དཔེ་དགའ་པོ་བྱུང་སོང་། ག་ཅི་ལབ་ན་ཆུང་ཆུང་ནས་གོ་མྱོང་། ངའི་ཕ་མ་གིས་ང་ལ་བོད་སྐོར་ལ་ལབ་མྱོང་ལབ་ཡ་དང་དེ་འདྲའི་གི་ཉམས་མྱོང་བྱུང་སོང་། ཨ་ནི་དམིགས་བསལ་ད་ས་ཆ་བོ་ལི་བི་ཡ་འདྲ་བོ་དང་དེ་འདྲའི་བེ་ལ་རུ་སི་གི་ས་ཆ་ནས་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཡ་གཞོན་སྐྱེས་ལངས་མཁན་དེ་འདྲའི་འཐབ་རྩོད་པ་དེ་འདྲའི་སྐད་གྲགས་ཆེན་པོ་ཆེན་པོ་དེ་འདྲའི་འདུག་རེད་བ། ཁོ་རང་ཚོས་ཚུར་ང་ལ་ལབ་སོང་། ངའི་ཕ་མ་གིས་འགྲོ་བ་མིའི་ཐོབ་ཐང་ལ་ངོ་སྤྲོད་བྱེད་དུས་ག་ལ་ཡ་བོད་ཀྱི་དཔེ་ཅིག་བསྟན་མྱོང་། དེ་རིང་ཐེངས་མ་དང་པོ་ཐུག་གི་ཡོད་ཟེར་ལབ་ནས་ཚུར་ལབ་སོང་། ཨ་ནི་ང་དཔེ་དགའ་པོ་བྱུང་སོང་། ག་ཅི་ལབ་ན་ད་ང་རང་ཚོའི་གི་བོད་ཀྱི་གནས་སྟངས་འདི་ཛ་དྲག་ཞེ་པོ་ཆགས་བསྡད་ཡོད་རེད། ནམ་རྒྱུན་དུ་སྡུག་པ་ཆགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཡར་རྒྱས་བཏང་ཡ་ལ་ཡ་ད་གསལ་བསྒྲགས་བྱེད་ཡ་དཔེ་གལ་ཆེན་པོ་རེད་བ། ཨ་ནི་སོང་ཙང་ད་ལྟ་སྡིངས་ཆ་འདི་རག་པ་འདི་དཔེ་གལ་ཆེན་པོ་མཐོང་སོང་། ད་རེས་ཚོགས་འདུའི་ཐོག་གཏམ་བཤད་པ་གཞན་སྐད་གྲགས་ཆེ་བ་བྱང་ཀོ་རི་ཡ་ནས་ཡིན་པ་བཙན་བྱོལ་དུ་བྲོས་བྱོལ་ཐུབ་པ་ལྕམ་ཡིའོ་མི་པག་ལ་སོགས་པའི་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ་མང་དག་ཅིག་མཉམ་འཛོམས་གནང་ཡོད་པ་རེད་འདུག་ཨོ་སི་ལོ་རང་དབང་གླེང་སྟེགས་ནི་ཕྱི་ལོ་2000་འགོ་ནས་བཟུང་འགོ་འཛུགས་གནང་ཡོད་པ་མ་ཟད། ཚོགས་འདུ་དེའི་དམིགས་ཡུལ་གཙོ་བོ་ནི་འགྲོ་བ་མིའི་ཐོབ་ཐང་འཐབ་རྩོད་པ། སྒྱུ་རྩལ་བ། གསར་འགོད་པ། དེ་བཞིན་ཚོང་ལས་གཉེར་མཁན་རྣམས་མཉམ་འཛོམས་ཀྱིས་འཛམ་གླིང་སྟེང་རང་དབང་སྤྲོད་ཐབས་ལ་བསམ་བློ་བརྗེ་རེས་གནང་གི་ཡོད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས། ཨ་མི་རི་ཀ་དང་ཉི་ཧོང་། རྒྱ་གར་དང་ཨོ་སི་ཀྲི་ལི་ཡ་བཅས་ཀྱི་བདེ་སྲུང་མཉམ་འབྲེལ་གྱི་མཐུན་ཚོགས་ཀུ་ཨཌ་ཞེས་པའི་དབུ་ཁྲིད་རྣམ་པ་ཉེ་ཆར་ཉི་ཧོང་གི་རྒྱལ་ས་ཀྲོག་ཀྱོར་མཇལ་མོལ་གནང་ཞིང་། རྒྱལ་ཁབ་བཞི་པོའི་བདེ་སྲུང་མཉམ་འབྲེལ་འདིའི་ངོ་བོ་དང་ད་རེས་སླར་ཡང་ལྷན་ཚོགས་གནང་བ་འདི་ནི་གཙོ་བོ་རྒྱ་ནག་གི་ཉེན་ཁར་ནུས་པ་མཉམ་སྤུངས་ཀྱིས་གདོང་ལེན་གནང་རྒྱུའི་རྣམ་པ་མཚོན་པ་ཞིག་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་མི་རི་ཁའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཨེ་ཤ་ཡ་གི་མངའ་ཁུལ་དུ་འཚམས་གཟིགས་ཐོག་མ་གནང་སྐབས་དང་བསྟུན། སྤྱི་ཟླ་5་པ་གི་ཚེས་པ་24་ཉི་མ་ནས་ཉི་ཧོང་དུ་ཨ་མི་རི་ཁ་དང་རྒྱ་གར། ཨོ་སི་ཁྲེ་ལི་ཡ་དང་ཉི་ཧོང་བཅས་རྒྱལ་ཁབ་བཞི་མཉམ་རུབ་ཀྱི་ཐོག་ནས་ཧིན་རྡུ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་རང་དབང་དང་སྒོ་དབྱེའི་ཁོར་ཡུག་བསྐྲུན་པ་སོགས་ཀྱི་ཆེད། རྒྱལ་ཁབ་བཞིའི་བདེ་སྲུང་གྲོས་མོལ་གྱི་ཚོགས་འདུ་ཐེངས་མ་བཞི་པ་གནང་བཞིན་པ་ནི། དོན་གྱིས་ཧིན་རྡུ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་རྒྱ་ནག་གིས་མཚོ་དམག་དང་ཚོང་ལས་བརྗེ་རེས། ཉ་འཛིན་པ་སོགས་ཁྲིམས་འགལ་བྱ་སྤྱོད་དང་ཤུགས་རྐྱེན་འགོག་ཐབས་ཀྱི་ཆེད་དུ་དམིགས་ཡོད་པ། རྒྱལ་སྤྱིའི་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་གནང་གི་ཡོད་པ་བཞིན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་འབུམ་རམས་པ་བསྟན་འཛིན་ལྷ་སྒྲོན་ལགས་ནས་ཀྱང་། ད་རིང་ཀུ་ཨཌ་གི་ཚོགས་འདུ་འདི་དམིགས་བསལ་གྱིས་རྒྱ་ནག་ལ་ཡ་ད་ག་ཟེར་རེད་ཨམ། རྒྱ་ནག་ལ་ཡ་བརྡ་ལན་ཤུགས་ཆེན་པོ་ཅིག་སྤྲད་ཀྱི་ཡོད་ཅེས་ངས་གསལ་པོ་མཐོང་གི་འདུག་འདི་བདེ་འཇགས་ཀྱི་ཐོག་ནས་བརྡ་ལན་སྤྲད་པ་གཅིག་པུ་མེད་པ་བྱས། འདི་ག་ཟེར་རེད། གནས་ཚུལ་གང་ཅིའི་ཐོག་ལ་ཡ་ད་ག་ལབ་རེད། སེམས་འཚབ་ཤུགས་ཆེན་པོ་ཅིག་ཡོད་ཨ། ཨ་རིའི་ངོས་ནས་སེམས་འཚབ་ཤུགས་ཆེན་པོ་ཅིག་ཡོད་ཨ་མ་ཚད། ཨ་རི་དང་འདྲ་བའི་ཨ་རི་གི་ཨེ་ལའི་ཞིག་ཡོད་ར། ཨིན་སྐད་ཐོག་ཞུས་ན་ཨ་རི་གི་ད་ག་ཟེར་རེད། གྲོགས་པོའི་གི་ད་འདི་ལུང་པ་ཁག་དེ་གས་ལ་ཨ་ནི་ཨ་རིའི་ངོས་ནས་ད་ག་ས་འདི་ཡོད། ག་ས་རྒྱབ་སྐྱོར་ཡོད་ཅེས་རྣམ་པ་ཅིག་ཤུགས་ཆེན་པོ་སྟོན་གྱི་ཡོད་ཅེས་དེ་འདྲ་ཞིག་མཚོན་གྱི་འདུག་ལགས། གཞན་ཡང་སྤྱི་ཚེས་23་ཉི་མ་ཉི་ཧོང་གི་སྲིད་བློན་ཧྥུ་མིའོ་ཁི་ཤི་ད་ལགས་དང་ལྷན་ཉི་ཧོང་དུ་གསར་འགོད་ལྷན་ཚོགས་ཤིག་གནང་སར། ཨ་མི་རི་ཁ་གི་སྲིད་འཛིན་ཇོ་བྷའི་ཌེན་མཆོག་ནས་ཨ་མི་རི་ཁས་ཐེ་ཝན་གྱི་སྲིད་བྱུས་ལ་འགྱུར་བ་མེད་པ་དང་། གལ་ཏེ་རྒྱ་ནག་གི་དཔུང་ཤུགས་ལ་བརྟེན་ནས་ཐེ་ཝན་གྱི་ཐོག་བཙན་འཛུལ་བྱུང་ན། ཨ་མི་རི་ཁས་དེ་སྔ་ཁས་ལེན་ལྟར་དམག་དཔུང་བཏང་ནས་ཐེ་ཝན་སྲུང་སྐྱོབ་བྱ་རྒྱུ་ཡིན་ཞེས་གསུངས་ཡོད་ཅིང་། རྒྱ་ནག་གི་སྲིད་བློན་ཝང་ཡི་ནས་རྒྱལ་ཁབ་བཞི་གི་བདེ་སྲུང་ལྷན་ཚོགས་དེ་ནི་ཧིན་རྡུ་དང་ཞི་བདེ་རྒྱ་མཚོའི་དབུ་བ་ལྟ་བུ་ཡིན་པ་རེད། དེ་ལ་དོ་སྣང་གང་འཚམ་ཟིག་ཡོང་སྲིད་པ་རེད་དེ། རིམ་པས་ཡར་འགྲོ་གི་རེད་ཅེས་སྣང་ཆུང་བཏང་ཡོད་ན་ཡང་། ལྷོ་ཀོ་རི་ཡ་གི་ནང་རྒྱལ་སྤྱིའི་བདེ་སྲུང་དང་ཕྱི་འབྲེལ་འཐབ་ཇུས་ཀྱི་ཐོག་གི་སློབ་གཉེར་ཉམས་ཞིབ་པ་ངག་དབང་རྒྱ་མཚོ་ལགས་ནས། ལྷན་ཚོགས་དེ་ནི་རྒྱ་ནག་ལ་ཁ་གཏད་ཁོ་ན་གི་ཆེད་དུ་བཙུགས་པ་ཟིག་ཡིན་མོད། བར་སྐབས་ཏོག་དབྱིབས་ནད་ཡམས་དང་ཁོར་ཡུག་སྲུང་སྐྱོབ་སོགས་ཀྱི་ལས་དོན་གྱིས་འགོར་འགྱངས་ཤོར་ཡོད་ན་ཡང་། ད་ལྟ་རྒྱ་ནག་གི་ཚོང་ལས་ཧ་ཅང་ཤུགས་ཆེ་ཆགས་བཞིན་པ་སོགས་ལ་ཁ་གཏད་བྱ་རྒྱུ་ནི། ཁོ་ཚོའི་དམིགས་ཡུལ་གཙོ་བོ་དེ་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་མེན་ཁོང་ཚོ་ག་ཅིག་ཊེ་ཀལ་བྱེད་ཡ་དེ་ད་ལྟ་རྒྱ་ནག་ལ་ཊེ་ཀལ་བྱེད་ཡ་རེད། ག་ཅིག་རྒྱ་ནག་གི་དེ་ཊེ་རེཌ་དེ་ཤུགས་ཆེན་པོ་ཞིག་ཆགས་ནས། ཨ་ནི་ད་ལྟ་རྒྱ་ནག་ལ་ག་འདྲས་མར་དེ་ཀོན་ཊེན་བྱེད་དགོས་འདུག་ཨ་ནི་རྒྱ་ནག་ལ་ག་འདྲས་དེ་ཁ་གཏད་བཅག་ཐུབ་དགོས་འདུག་འོན་ཏེ་དེ་མེན་ཨེ་ཇེན་ཌ་འདྲ་བོ་ཅིག་ཆགས་འགྲོ་གི་རེད་ད་ལྟ། ཐའེ་ཝན་གྱི་བརྗེ་རེས་ཐེབས་རྩ་ཁང་གི་རྒྱ་ནག་ཕྱི་སྲིད་དང་ས་མཚམས་ཉམས་ཞིབ་པ་ས་ན་ཧ་ཤི་མི་ལགས་ནས། རྒྱལ་ཁབ་བཞིའི་ལྷན་ཚོགས་ནི་རྒྱ་ནག་གི་ཧམ་ཤེད་བཀག་འགོག་གི་ཆེད་དུ་བཙུགས་པ་ཟིག་ཡིན་པར་བརྟེན། རྒྱ་ནག་གིས་མཚོ་ཐོག་ཏུ་ཁྲིམས་འགལ་བྱ་སྤྱོད་སྤེལ་བཞིན་པ་བཀག་སྡོམ་དང། དམག་དང་ཚོང་གི་སྐྱེལ་འདྲེན་ལ་ཚོད་འཛིན། ཁྱབ་ཆེ་ས་ནས་རྒྱ་ནག་གི་ཤུགས་རྐྱེན་སྟངས་འཛིན་བྱ་ཆེད་དུ་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། རྒྱལ་ཁབ་བཞི་མཉམ་རུབ་ཀྱི་བདེ་སྲུང་གྲོས་མོལ་ནི་སྤྱི་ལོ་2017་གི་ལོར་བཙུགས་པ་ནས། དབུ་ཁྲིད་རྣམ་པ་དངོས་སུ་ཐེངས་མ་གཅིག་གི་མཇལ་འཕྲད་དང་། དྲ་ལམ་དུ་གྲོས་མོལ་ཐེངས་མ་གཉིས་གནང་ཡོད་པར་བརྟེན། ད་ལན་གྱི་ལྷན་ཚོགས་འདི་ནི་གྲོས་མོལ་ཐེངས་མ་བཞི་བ་དེ་ཆགས་ཀྱི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། ཕྱི་ཟླ་5་པའི་ཚེས་23་གྱི་ཉིན་མོ་དེ་ནི་ཕྱི་ལོ་1951་ལོར་རྒྱ་ནག་བཅིངས་འགྲོལ་དམག་ཟེར་བས་བོད་དུ་བཙན་འཛུལ་བྱས་པའི་རྗེས། བོད་ཤར་ཕྱོགས་ཀྱི་ས་གནས་ཆབ་མདོར་བོད་ཀྱི་སྐུ་ཚབ་རྣམས་ལ་བཙན་དབང་གི་ཐོག་ནས་ཆིངས་ཡིག་དོན་ཚན་17་ཟེར་བར་མིང་རྟགས་བརྒྱབ་བཅུག་ནས་ལོ་ངོ་71་འཁོར་བའི་ཉིན་མོ་དེ་ཡིན་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་བོད་གཞུང་གིས་ཆིངས་ཡིག་དོན་ཚན་17་གྱི་འབྲུ་དོན་ཁག་ལག་བསྟར་གནང་རྒྱུར་འབད་བརྩོན་གང་ཡོང་གནང་ཡོད་ན་ཡང་། རྒྱ་ནག་གི་ངོས་ནས་ཆིངས་ཡིག་དེའི་འབྲུ་དོན་ཡོངས་རྫོགས་འགལ་འཛོལ་བྱས་པར་མ་ཟད། རྒྱ་ནག་གི་གདུག་རྩུབ་ཇེ་ཆེར་ཕྱིན་ཏེ། ཐ་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭར་ཉེན་ཁ་ཆེན་པོ་བྱུང་བར་བརྟེན། བོད་ཀྱི་རྒྱལ་ས་ལྷ་ས་ནས་ཕྱི་ལོ་1959་ལོའི་ཕྱི་ཟླ་3་པའི་ཚེས་17་ཉིན་བྲོས་བྱོལ་དུ་ཕེབས་ཤིང་། ཕྱི་ལོ་1959་ལོའི་ཕྱི་ཟླ་4་པའི་ཚེས་18་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་བཙན་བྱོལ་དུ་ཆིབས་བསྒྱུར་ཞབས་སོར་འཁོད་མ་ཐག་བཙན་གནོན་འོག་བཞག་པའི་ཆིངས་ཡིག་དོན་ཚན་17་ཟེར་བར་ངོས་ལེན་མེད་པའི་གསལ་བསྒྲགས་བསྐྱངས་གནང་མཛད་ཡོད་པ་རེད། བོད་མི་ཚོས་ས་གནས་འདྲ་མིན་གྱི་ནང་གཉའ་གནོན་དང་བཙན་གནོན་འོག་ཆིངས་ཡིག་བཞག་བཅུག་པའི་ཉིན་མོ་དྲན་གསོ་བྱེད་སྲོལ་ཡོད་པ་ལྟར། སུད་སིའི་གྲོང་ཁྱེར་ཇི་ནི་ཝར་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལས་ཁུངས་མདུན་ས་གནས་བོད་མི་ཚོས་ཉིན་མོ་དེ་བཙན་དབང་གི་ཉིན་མོ་ཞིག་ཡིན་པ་དྲན་གསོ་གནང་སྟེ་རྔམ་སྟོན་ངོ་རྒོལ་གནང་ཡོད་པ་རེད། ངོ་རྒོལ་གནང་ཡུལ་དུ་སུད་སིའི་གྲོས་ཚོགས་ཀྱི་འཐུས་མི་ཟུར་པ་དང་སུད་བོད་མཛའ་འབྲེལ་ཚོགས་པའི་སྐུ་ཚབ་སྐུ་ཞབས་རེ་ནེ་ལོང་གེ་ལགས་ཀྱིས། རྒྱ་ནག་གཞུང་གིས་འདས་པའི་ལོ་ངོ་70་ལྷག་རིང་བོད་མིའི་ཆབ་སྲིད་ཀྱི་ལས་འགུལ་ཐོག་དམ་དྲག་དང་བོད་ཀྱི་རིག་གཞུང་དང་ངོ་བོ་རྩ་བརླག་གཏོང་བཞིན་ཡོད་པས། བོད་ཀྱི་ལོ་རྒྱུས་དྲན་གསོ་ཞུས་ཏེ། བོད་ནང་གི་བོད་མིའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་ཆེ་མཐོང་བཅས་ཀྱི་ཆེད་རྒྱབ་སྐྱོར་ཞུ་རྒྱུ་གལ་ཆེ་ཡིན་པ་གསུངས་ཡོད་པ་རེད། ཕྱི་ཟླ་5་པའི་ཚེས་4་ནས་ཕྱི་ཟླ་6་པའི་ཚེས་2་བར་ཁེ་ན་ཌའི་ཨོན་ཊ་རི་ཡོ་མངའ་སྡེའི་གྲོས་ཚོགས་ཀྱི་འོས་བསྡུ་ཐེངས་43་པའི་ལས་རིམ་འགྲོ་བཞིན་ཡོད་པ་ལྟར། པཱརཀ་ཌེལ་དང་ཧའིཌ་པཱརཀ་ས་གནས་གྲོས་ཚོགས་ཀྱི་འཐུས་མི་དཀར་པོ་ཆེ་བུ་ཁྲིད་ལགས་གྲོས་ཚོགས་ཀྱི་འོས་མིར་བསྐྱར་དུ་བཞེངས་ཀྱི་ཡོད་ཅིང་། ཁོང་ནི་ས་གནས་འདི་ནས་འོས་བསྡུའི་ནང་བཞེངས་ཏེ་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་མིར་འོས་འདེམས་བྱུང་བའི་བུད་མེད་གཅིག་པུ་དེ་ཡིན་པ་རེད། ཁོང་གིས་ས་གནས་བུད་མེད་རྣམས་ནས་ད་ལོའི་འོས་བསྡུའི་ནང་མུ་མཐུད་རྒྱབ་སྐྱོར་གནང་རྒྱུའི་རེ་བ་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། 2018་ཀྱི་འོས་བསྡུ་སྐབས་དུ་ང་60%་ཀྱི་ཐོབ་པ་རེད། དེ་དུས་བོད་པ་དང་དབྱིན་ཇི་ཚང་མས་ཀྱི་རྒྱབ་སྐྱོར་ཡག་པོ་གནང་སོང་། ཨ་ནི་ད་ལོ་ཚང་མ་ནས་རྒྱབ་སྐྱོར་ཡག་པོ་རག་ཡག་གི་རེ་བ་ཡོད། ཨོན་ཊ་རི་ཡོ་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མིའི་འོས་བསྡུའི་ནང་འགྲན་རྩོད་བྱེད་མཁན་ཆབ་སྲིད་ཚོགས་པ་བརྒྱད་ཡོད་པའི་ཁོངས་ནས་དམངས་གཙོ་ཡར་རྒྱས་ཚོགས་པའི་ཁོངས་ནས་དཀར་པོ་ཆེ་བུ་ཁྲིད་ལགས་འགྲན་བསྡུར་ནང་ཞུགས་ཀྱི་ཡོད་པ་རེད། དཀར་པོ་ཆེ་བུ་ཁྲིད་ལགས་ཀྱིས་བུད་མེད་ཚོས་ངེས་པར་དུ་འོས་ཤོག་འཕེན་པའི་ཐོབ་ཐང་ལོངས་སུ་སྤྱོད་དགོས་པ་ནན་བརྗོད་གནང་འདུག། ང་ཚོ་བོད་པ་འོས་ཤོག་བླུག་ཡ་གི་ཐོབ་ཐང་ཡོད་ན་ཨ་ནི་ཚང་མ་ལོ་ལ་བླུག་རོགས་བྱེད་ཞུ་གི་ཡིན། དེ་འོས་ཤོག་བླུག་ཡ་དེ་གལ་ཆེན་པོ་རེད། ཨ་ནི་གལ་སྲིད་པརཀ་ཌེལ་ཧའིཌ་པརཀ་ལ་བཞུགས་མཁན་ཡིན་ན་ཨ་ནི་ང་ཚོ་གི་ཀེམ་པེན་གི་ལས་ཁུངས་ལ་འབྲེལ་བ་བྱེད་ན་འགྲིག་གི་རེད། ཨ་ནི་འོས་ཤོག་བླུག་ས་ས་ཆ་དང་དུས་ཚོད་དང་དེ་ཚོ་ཚང་མ་ང་ཚོ་གི་ཨིན་ཕོར་མེ་ཤན་ཕུལ་གི་རེད་བ། ཁེ་ན་ཌ་དམིགས་བསལ་ད་ལྟ་ཨོན་ཊ་རི་ཡོ་གི་འོས་བསྡུ་བླུག་ཡ་གི་དུས་ཚོད་དེ་ཏོག་ཙམ་ལྷོད་པོ་ཡོད་རེད། ད་ལྟ་ནས་འགོ་བཙུགས་ཚར་རེད། ཡིན་གཅིག་མིན་གཅིག་སྤྱི་ཟླ་དྲུག་པའི་གི་ཏ་རིག་2་བར་དུ་སྒུག་དགོས་མ་རེད། ཨ་ནི་ད་ལྟ་ནས་བླུགས་ན་གོ་སྐབས་དང་དུས་ཚོད་ཡོད་རེད། ཨོན་ཊ་རི་ཡོ་པརཀ་ཌེལ་དང་ཧའིཌ་པརཀ་ས་གནས་སུ་མི་མང་100000་ཙམ་ཡོད་པ་ནས་བུད་མེད་འོས་བསྡུའི་ནང་ཆ་ཤས་བླངས་མཁན་1000་ལྷག་ཙམ་ཞིག་ཡོད་པའི་ཚོད་དཔག་གནང་གི་ཡོད་ཅིང་། དཀར་པོ་ཆེ་བུ་ཁྲིད་ལགས་སུ་ཆ་མཚོན་ན་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མིར་འོས་འདེམས་བྱུང་བའི་རྗེས་བོད་མིའི་བདེ་སྡུག་དང་ཆབ་སྲིད་ཀྱི་སྡིངས་ཆ་ཁག་ཏུ་བོད་དོན་སྐོར་གླེང་སློང་གནང་རྒྱུ། དེ་བཞིན་སྤྱི་ཟླ་བདུན་པ་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་ཟླ་བར་བརྩི་སྲུང་གིས་བོད་ཀྱི་རིག་གནས་སྲུང་བརྩི་ཞུ་བའི་ཟླ་བར་གཏན་འབེབས་གནང་ཐུབ་པ་བྱུང་ཡོད་པ་རེད། ང་ལོ་བཞི་གྲོས་ཚོགས་འཐུས་མི་ཆགས་པའི་སྐབས་ལ་གྲུབ་འབྲས་ཐོན་པ་ལས་ཀ་མང་པོ་ཆགས་སོང་། ཨ་ནི་བོད་དོན་ཐོག་ལ་དམིགས་བསལ་གཟིགས་པ་ཡིན་ན། གཞོན་སྐྱེས་ཚོ་ལ་paid internship program ཅིག་འགོ་བཙུགས་པ་ཡིན། ཨ་ནི་ང་ཚོ་གཞོན་སྐྱེས་ཁོ་རང་ཚོ་གྲུབ་འབྲས་ཐོབ་པའི་ཕྱག་ལས་མང་པོ་གནང་བ་རེད། ད་ག་ནང་བཞིན་བོད་རིག་གཞུང་སྤྱི་ནོར་ཟླ་བ་དེ་ཨོན་ཊ་རི་ཡོ་ནང་ལོགས་ལ་རག་ཐུབ་པ་བྱས་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2019་ལོའི་ཕྱི་ཟླ་10་ནས་ཚེས་4་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟིམ་ཆུང་མཇལ་ཁ་སྐབས། ཝེད་ནམ་དད་ལྡན་པ་ཁག་ཅིག་ལ་ཡང་ནང་ཆོས་ལ་སློབ་གཉེར་བྱ་དགོས་གལ་ཆེ་བའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་འདུག། ང་ཚོ་བོད་པ་དེ་གཅིག་གྱུར་རེད། སྔ་མོ་རྒྱ་ནག་ནང་ལ་ཡིན་ནའི་གང་ལྟར་ནཱ་ལེནྡྲའི་ཆོས་བརྒྱུད་ཆགས་བསྡད་ཡོད་རེད། ཐང་སན་བླ་མས་ནཱ་དེ་ནཱ་ལེནྡྲར་སློབ་སྦྱོང་གནང་འདུག་བ། ཨེ་ནི་ཀོ་རི་ཡ། ད་ཁྱེད་རང་ཚོ་ཝེ་ནེ་མིས་བྱས་ནས་གང་ལྟར་ང་རང་ཚང་མ་ལོ་ལེགས་སྦྱར་གྱི་ཆོས་བརྒྱུད། ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཆགས་བསྡད་ཡོད་རེད། འཛམ་བུ་གླིང་འདི་སྒང་ལ་ཨེ་ནི་ཆོས་ལུགས་མང་པོ་ཡོད་རེད། དེའི་དེ་གི་ལོ་སྟོང་ཕྲག་གི་རིང་ལ་ཡ་མི་མང་པོ་ལ་ཕན་གྱི་ཡོད་རེད། ད་ལྟ་ཡིན་ནའི་ཕན་གྱི་ཡོད་རེད། ང་ཚོ་ཆོས་ལུགས་ཚང་མ་ལོག་ལ་གུས་ཞབས་བྱེད་དགོས་རེད། ཡིན་ནའི་ད་ནཱ་ལེནྡྲའི་ཆོས་བརྒྱུད་འདི་གཙོ་བོ་རིག་པ་ལ་བརྟེན་གྱི་འདུག་ག། བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་གསུངས་འདུག། གཙོ་བོ་རིག་པ་ལ་བརྟེན་གྱི་ཡོད་རེད། དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱི་བཀའ་གང་ཞིག་ཨེ་ནི་གདུལ་བྱའི་དབང་གིས་ཨེ་ནི་སྒྲ་ཇི་བཞིན་པར་ཁས་བླངས་ན་རིགས་པས་གནོད་ཡོང་བ་དེ་ཚོའི་གྲས་དེ་ཨེ་ནི་དེ་བཅོམ་ལྡན་འདས་ཀྱི་བཀའ་རེད་དེ་ང་ཚོས་སྒྲ་ཇི་བཞིན་པར་ཁས་བླངས་འགྲིག་གི་མ་རེད་བྱས་ནས་བཅོམ་ལྡན་འདས་ཀྱི་བཀའ་ལ་ཡིན་ནའི་ང་ཚོ་དབྱེ་འབྱེད་གཏོང་གི་ཡོད་རེད། དེ་ཕལ་ཆེར་ནཱ་ལེནྡྲའི་ཆོས་བརྒྱུད་གཅིག་པོ་ལུགས་དང་ད་པཱ་ལིའི་ཆོས་བརྒྱུད་ནང་ལོགས་ལ་བཅོམ་ལྡན་འདས་ཀྱི་ལུང་ལས་གསུངས་བཞག་པ་དེ་ཡིན་ཏེ་ཚང་མ་ལ་སྒྲ་ཇི་བཞིན་པར་བལྟས་ནས་ཡིད་ཆེས་བྱེད་ཡ་ཅིག་ད་ནཱ་ལེནྡྲའི་ཆོས་བརྒྱུད་ལ་བཅོམ་ལྡན་འདས་ཀྱི་བཀའ་རང་ལས་རྒྱུ་མཚན་ཡོད་མེད་དཔྱད་ནས་རྒྱུ་མཚན་མེད་པ་རིགས་པས་གནོད་པ་ཡོད་པ་ཡིན་ན་དེ་སྒྲ་ཇི་བཞིན་པ་ཡང་རུང་གི་མ་རེད། དགོས་པའི་དབང་གིས་གསུངས་པ་རེད་ཟེར་འདུག་ཟེར་གོ། ས་དེ་འདྲ་ཡིན་དུས་ཙང་ནས་ནཱ་ལེནྡྲའི་ཆོས་བརྒྱུད་དེ་རིགས་པས་དཔྱད་པ་བྱས་ནས། རིགས་པ་དང་འགལ་ན་བཅོམ་ལྡན་འདས་ཀྱི་བཀའ་ཡིན་ནའི་དྲང་དོན་ལ་བཞག་ནས་སྒྲ་ཇི་བཞིན་པ་ཁས་བླང་དུ་མི་རུང་བ་ཅིག་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་ཚན་རིག་དང་མཐུན་པོ་ཞེ་དྲག་རེད་ཤག། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ ཆོས་ལུགས་འདྲ་འདྲའི་ནང་ནས་སྤྱིར་ནང་པ་དེའི་ནང་ཚན་ནས་ནཱ་ལེནྡྲའི་ཆོས་བརྒྱུད་འདི་ད་རིག་པས་དཔྱད་པ་བྱས་ནས། དད་པ་གཅིག་པོ་མིན་པ་བྱས་རིག་པས་དཔྱད་པ་བྱས་ནས་འགྲོ་བསྡད་ཡ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས། ཚན་རིག་ཡར་རྒྱས་ཕྱིན་པ་དང་མཉམ་དུ་ལ་ནང་པའི་ལྟ་གྲུབ་འདི་མཉམ་དུ་ཡར་རྒྱས་འགྲོ་ཐུབ་ཡ་རེད་ཤག་རྒྱ་གར་མཁས་པའི་གཞུང་འདི་ནང་ལོགས་འདི་གསུངས་འདུག་བ། དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར། དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་དུས་བཅོམ་ལྡན་འདས་ཀྱི་བཀའ་ལ་ཡིན་ནའི་བརྟག་དཔྱད་བྱས་ནས་འགྲོ་བསྡད་ཡ་ཅིག་བྱས་ཙང་ཀ་ང་རང་ཚོ་ད་ཝེ་ན་མིས་གང་ལྟར་ལེགས་སྦྱར་གྱི་ཆོས་བརྒྱུད་བྱས་ནས་ཨེ་ནི་ཤེས་རབ་སྙིང་པོ་ད་གཙོ་བོ་བྱེད་མཁན་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་རིག་པ་ལ་གཙོ་བོ་བྱེད་དུས་ད་ལྟ་བོད་ཆོས་བརྒྱུད་འདི་གི་སྒོ་ཆེན་པོ་དེ་གཞུག་གུ་པའི་སློབ་སྦྱོང་བྱས་ནས་ཆོས་རིག་རྣམ་འབྱེད་ཀྱི་ཤེས་རབ་ཁེངས་བསྡད་པ་བྱེད་དགོས་རེད། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོར་བཞུགས།